བྱུང་ནས་ཉི་མ་ཤིན་ཏུ་སྟོན་ཆེ་བའི་མི་ནུབ་རིན་པོ་ཆེའི་རྟེན་བཟང་ཐོབ་པའི་དུས་འདི་ལ། ཇི་སྐད་དུ། མཁས་པ་སློབ་པའི་དུས་ན་སྡུག་བདེ་བར་སྡོད་ལ་མཁས་མི་སྲིད་ཅེས་གསུངས་པ་ལྟར་གྱི། མཁས་པ་ཟིག་བྱ་རྒྱུ། ཡོན་ཏན་པ་ཟིག་བྱ་རྒྱུ་ཟིག་རིགས་ཐ་ཚོ་སློབ་པའི་ཐ་ཚོ་སྡུག་ག་ཟིག་གི་དག་ཡིན་པ་ཞིག་ད་བསླབ་ན་ཡོན་ཏན་ཟིག་རང་གིས་ཡོང་ནི། མཁས་པའི་གོ་འཕང་ཟིག་བསམ་བློ་ཐོབ་འགྱོ་ནི། དེ་མ་ཡིན་བདེ་བར་སྡོད་ལ་མཁས་མི་སྲིད་ཟེར་ནས་འགྱོ་ཞོར་འདུག་ཞོར་ལྟ་བུ། དེ་མོ་ཙམ་ཟིག་གིས་ཡོན་ཏན་དེ་སློབ་མི་ཐུབ་ནི་ཡིན། དེ་བྱུང་གི་ད་ལྟ་ཕྱི་ནང་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཞིག་འཛོམས་པ་ཡིན་ན། ཡོན་ཏན་གྱི་གཞི་མ་དེ་གང་རེད་ཟེར་ན། ཡི་གེ་འབྲི་སྦྱོང་སློབ་པ་ནས་བཟུང་སྟེ་ད་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལ་སོགས་པ་ཚང་མ་ལ་གི་སློབ་སྦྱོང་ཡང་དག་པ་ཟིག་བྱེད་དགོས་ནི་ཡིན། དེའི་ནང་ནས་གི་སློབ་མི་དགོས་ནི་ཨ་ན་ཁུ་ཡོད་ནི་མ་རེད། དེ་ཐམས་ཅད་ཀྱི་ནང་ནས་ཡང་སྒྲ་རིག་པའི་ཡན་ལག་ཏུ་གྱུར་པ་ད་གང་རེད་ཟེར་ན་སྙན་ངག་གི་རིག་པ་རེད། སྙན་ངག་ཟེར་བ་འདི་ད་གི་སྒྲ་རིག་པའི་ཡན་ལག་རེད། ཡ་དེ་ལྟར་སྙན་ངག་སྦྱོང་ནི་གཞུང་གི་དབང་དུ་བཏང་ན། སློབ་དཔོན་དཎྜི་གིས་བརྩམས་པའི་སྙན་ངག་མེ་ལོང་ཟེར་ནོ་དེ་རྩ་བ་བཟུང་བསྡད་རེད། དེ་ལ་ད་གི་ད། རྒྱ་འགྲེལ་དང་བོད་འགྲེལ་གང་མང་མང་ཡོད་ས་ན། དེ་ཐམས་ཅད་ཀྱི་ནང་ནས་ར་མཆོག་ཏུ་གྱུར་པ་ཁྲིད་རྒྱུ་ཡོད་རུང་གང་རེད་ཟེར་ན། རྒྱལ་དབང་ལྔ་པ་ངག་དབང་བློ་བཟང་རྒྱལ་མཚན་མཛད་པའི་དབྱངས་ཅན་དགྱེས་བློ་ཟེར་བ་ད་འགྲེལ་བ་སྙིང་ཆེན་པོ་རེད། དེ་ཡང་གཅིག་གི་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱིས་མཛད་པའི་ཡང་དཎྜིའི་དགོངས་རྒྱན་ཟེར་གྱི་འགྲེལ་བ་ཟིག་ཡོད་གི། དེའི་ཕྱིས་སུ་ད་གཟོད་ཁམས་ཕྱོགས་ཀྱི་འབྲུག་ཁམས་སྤྲུལ་ཟེར་བ་སི་ཏུ་པཎ་ཆེན་གྱི་མི་སློབ་རེད། དེས་མཛད་པའི་ཡང་ད་གཟོད་སྙན་ངག་ཁམས་སྤྲུལ་ཟེར་གྱི་ཟིག་ཡོད་གི། དེའི་རྒྱབ་གི་ཡང་ཁམས་ཕྱོགས་ཀྱི་མཁས་པ་འཇུ་མི་ཕམ་གྱི་སྙན་ངག་འགྲེལ་བ་ཟིག་བརྩམས་ཡོད་ནོ་འདི་ཐམས་ཅད་ད་གི་ཧ་ཅང་གི་གོ་བདེ་བ། ཧ་ཅང་རྒྱས་པ་ཡང་མིན་པ། དེ་འཕྲོ་འདི་ཡར་མར་ཀ་ཡང་ཧ་ཅང་གི་དོན་དང་ཁེལ་ཡོད་ནི་དེ་མོ་འགྲེལ་བ་ཡིན་ས་ན་ད་དེ་མོ་གི་སྟེང་གི་ཞིབ་ཁྲིད་ཙིག་ཤེས། དེའི་སྟེང་དེ་ད་གི་སྙན་ངག་གི་དཔེར་བརྗོད་གང་འཛོམས་དེ་བལྟས་ནས་བསྡད་ལས་ད་དགེ་རྒན་གྱི་ཁྲིད་མོ་དེའི་རིམ་པ་བཞིན་དུ་རང་གི་ར་དཔེར་བརྗོད་བཞག་ཡི་བསྡད་ལས་དཔེར་བརྗོད་ཀྱི་སྟེང་ནས་སྦྱངས་ན་ད་ཆི་རེད་ཟེར་ན། སྙན་ངག་སྦྱོང་བའི་འགྲོ་ལུགས་དང་མཐུན་ནི་ཡིན་ནི་རེད། དེའི་རྐྱེན་གྱིས་ད་རིམ་གྱིས་ད་གི་བརྩོན་པ་ཆེན་པོ་བསྟེན་པའི་དུས་ཚོད་ལ་བརྟེན་ནས་སྙན་ངག་གི་རིག་པ་ལ་ད་གི་བྱང་ཆུབ་པ་ཟིག་རང་རང་གིས་ཤེས་ཀྱི་ཡིན་ནི་རེད། ཨོ་ཡ། དེ་ལྟར་རེད་ད་སོ་ཆི་རེད་ཟེར་ན། ཐོག་མར་གཞུང་ལུགས་རྒྱ་མཚོ་ལྟ་བུ་དེ་སྦྱང་རྒྱུ་གི་ཆེད་ལ་ཉིན་འདི་ནས་སྔོན་འགྲོ་ལྟ་བུ་ཟིག་ག་ད་གི་སྙན་ངག་སྤྱི་དང་སྡེབ་ཀློག་རིག་པའི་འཆར་སྒོ་ཟིག་བརྩམས་ནས། དེ་འདྲའི་མྱིང་བཏགས་ནོ་འདི་མོ་ཟིག་གི་སྟེང་གི་ཁ་གསལ་ནས་གོ་བདེ་ནས། ཡིན་འཕྲོ་ད་གི་སྙན་ངག་གི་སྤྱི་ཁོག་དེ་ཆི་མོ་ཟིག་རེད། དེ་གོ་བ་ཟབ་མོ་ཟིག་ལོན་ཐུབ་ནས། དེ་མོ་གི་སྟེང་གི་འདི་ནས་སྙན་ངག་གི་སྤྱི་ཁོག་དེ་ཤེས་བྱེད་ཀྱི་སྙན་ངག་གི་ཁྲིད་ཚིག་གཏོང་རྒྱུ་ཡིན། དེའི་རྗེས་ནས་ཆི་རེད་ཟེར་ན་སྙན་ངག་རྩ་འགྲེལ་ལ་ད་རྩ་བ་ར་འགྲེལ་བ་ཐམས་ཅད་བསྡུར་ཡི་བསྡད་ལས་ད་ཅིག་སྦྱངས་དུས་ད་སོ་ངོ་མ་ཅན་གྱི་ད་ཕན་པ་ཟིག་ཡོད་ངོ་མ་ཡིན་ནི་རེད། དེ་ཆི་རེད་ཟེར་ན་དེའི་སྔོན་དུ་སྙན་ངག་གི་སྤྱི་ཁོག་གི་འོག་གི་ལོན་ཚར་བསྡད་ནི་ར་དེའི་རྐྱེན་གྱིས་ད་ཕན་པ་ཡོད་ངོ་མ་ཡིན་ནི་རེད། དེའི་སྟབས་ཀྱིས་ད་ངས་འདི་ནས་སྙན་ངག་སྤྱི་དོན་འདིའི་སྟེང་གི་དེའི་འཕྲོ་ནས་ད་གི་གོ་སླ་ནས་འདུམ་བདེ་ནས། དེའི་འཕྲོ་ནས་རང་རང་གི་བློ་ཁོག་ཆུད་སླ་ནས་དེ་མོ་གོ་གོ་གི་དཔེ་ཁྲིད་ཚིག་མདོར་བསྡུས་ཟིག་བྱེད་ལ་བསམ་མི་ད། རིམ་པ་བཞིན་དུ་སྙན་ངག་སྤྱི་དོན་འདིའི་སྒོ་ནས་དཔེ་ཁྲིད་ཟིག་བྱེད་ཀྱི་ཡིན། དེའི་རྐྱེན་གྱིས་ཁྱེད་རྣམ་པ་ཟིག་ཐོག་མར་སེམས་པ་གཏད་སོང་། སྤྱིར་ན་འུ་ཟོ་གངས་ཅན་གྱི་སྐད་དང་ཡི་གེ་རིག་གནས་གང་ཡིན་ན་ར་སློབ་སྦྱོང་བྱེད་རྒྱུ་འདི་ཧ་ཅང་གི་གལ་ཆེ་གི། དེ་ཆི་རེད་ཟེར་ན། བོད་ཡིག་གི་དབང་དུ་བཏང་ན། མགོ་མདོ་ཕུད་རྟིང་། འདི་མོ་གི་ཁྱད་ཆོས་ཡོད་ནོ་རྐྱེན་གྱིས་ཡི་གེའི་དབང་དུ་བཏང་ན་འཛམ་གླིང་ན་ད་གི་སྔོན་ཐོན་གྱི་ཡི་གེ་ཡིན་ཟེར་ནས་འདི་མོ་གི་མཚན་སྙན་གྲགས་ཡོད་གི། དེའི་འཕྲོ་ནས་རིག་གནས་དབང་དུ་བཏང་ན་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཟེར་ནས། སྔོན་བྱོན་མཁས་པ་ཐམས་ཅད་ཀྱིས་གཏན་ལ་ཕབ་པའི་རིག་གནས་ཆ་ཚང་བ་ཅིག་རང་རེའི་བོད་གངས་ཅན་ན་ཡོད་ནི་ཡིན་ནི་རེད། དེ་ལྟ་ན་དེའི་དབང་དུ་བཏང་བས་ད་ལྟ་དར་རྒྱས་གོང་འཕེལ་ལ་གཏོང་བའི་སྒང་ཡིན་ཙ་ན། ན་གཞོན་ཚང་མས་ཕྱོགས་འདི་ལ་ངོས་ཟིན་ཡང་དག་པ་ཟིག་ཐོབ་པས། དེའི་སྟེང་དུ་ནས་ད་གི་སློབ་སྦྱོང་ཟིག་དཔྱིས་ཕྱིན་པ་ཟིག་བྱེད་རྒྱུ་འདི་ངེས་པར་དུ་གལ་ཟིག་ཅིག་ཆེ་གི། ཐོག་མ་ཡིན་ནི་ཉིན་འདི་སྙན་སྐུལ་ཟིག་ཅིག་གཏོང་། དེའི་ནང་ནས་སྙན་ངག་ཟེར་གོ་ནོ་འདི་ཆི་རེད་ཟེར་ན། རྩྭ་ས་ནས་དཔེ་ཟིག་ལེན་རྒྱུ་ན། རྣ་བའི་ལམ་དུ་ཉན་ན་སྒྲ་སྙན་པ། དེ་ལ་བརྟེན་ནས་རང་གི་ཡིད་དབང་དེ་ལ་སྤྲོ་དགའི་སྟེར་བདེ་བ་བསམ་མི་ཤེས་པ་སྟེར་ནི་དེ་མོ་ཟིག་ད་ཆི་ཡོད་གི་ཟེར་ན། རྒྱ་གླིང་འབུད་གོ་ནོ་གི་སྒྲ་ལོ་མཚོན་རྒྱུ་ན་སུ་གང་ཡིན་ནི་ཚང་མས་ར་དེ་ལ་ཉན་འདོད་སྐྱེ་ནི་རེད། དེ་ཉན་པ་ལ་བརྟེན་ནས་དེའི་སྒྲ་དེ་རང་གི་ཡིད་དབང་ལ་ད་གི་སྤྲོ་དགའ་སྟེར་གྱི་ཟིག་ཡིན་ནི་རེད། འོན་ཀྱང་དེ་ལ་དོན་གྱི་བརྗོད་བྱ་ཡོད་ནི་རེད་ཟེར་ན་དོན་གྱི་བརྗོད་བྱ་ཡོད་ནི་མ་རེད། དེ་བཞིན་དུ་རོལ་དབྱངས་ཀྱི་སྒྲ་ཡིན་ན་ར་དེ་རེད། སྒྲ་ཐམས་ཅད་ཀྱི་ནང་གི་སྙན་པའི་མཐར་ཐུག་གི་དཔེ་ལ་འཇོག་ནི་ཡིན། རོལ་དབྱངས་ཀྱི་སྒྲ་ཟེར་ནོ་འདི། འོ་ན་རོལ་དབྱངས་ཀྱི་སྒྲ་གི་རྡུང་མཁན་ཟིག་གིས་རྡུང་རིས་ཐ་སོ་ཧ་ཅང་གི་སྒྲ་སྙན་པོ་དེ་ཆི་རེད་ཟེར་ན། མགོ་མ་ཡིས་རང་གི་རྣ་བའི་ལམ་དུ་གཅིག་ཉན། ཉན་པ་ལ་བརྟེན་ནས་ཡིད་དབང་གི་སྟེང་ལ་ད་གི་སྤྲོ་དགའི་བདེ་བ་ཚོར་བ་ཟིག་དཔེ་མེད་པ་ཟིག་སྟེར་གྱི་ཡོད་ནོ་རང་རེ་ལ་ད་གི་མྱོང་བ་ཐོག་ནས་གྲུབ་ནོ་འདི། དེ་ཡིན་ཚད་མེད་ལ་དེ་ལ་དོན་འདི་དང་འདིའོ་ཟེར་ནས་སྟོན་གྱི་མེད་གི་མོ་དེ། མི་ཡིན་ཚད་མེད་དེ་ཉན་ན་འདོད་ཟིག་ཡིན། ཡང་དེ་བཞིན་དུ་སྲོག་དང་ལྡན་པའི་གང་ཟག་དཔེ་ལེན་རྒྱུ་ན་བྱ་གི་ནང་གི་བྱ་ཁུ་བྱུག་བཟོ། བྱ་འཇོལ་མོ་བཟོ་ཡིན་རྒྱུ་ན་དེའི་སྐད་དེ་ཡང་སྲོག་ཆགས་གཞན་ལ་བལྟས་གི་ཧ་ཅང་གི་སྐད་སྙན་པོ། ཉན་ན་འདོད་ནི་དེ་མོ་ཟིག་རེད་ལ། རེད་ད་ར། བྱ་སྐད་གོ་ནི་ཟིག་ཡིན་ཕྱིན་དེའི་ནང་ན་ད་གི་བརྗོད་བྱ་ཟིག་ཡོད་ནི་ན་ཐང་མོ། འུ་ཟོ་བྱ་སྐད་མི་གོ་ནོ་དང་རིགས་གི་དེའི་སྐད་གི་སྙན་ཆ་དེ་ལ་ད་ཡིད་དབང་འཕྲོག་པ་དེ་མོ་ཡོད་ནི་ཡིན། དེ་ནས་དཔེ་ཙམ་ཟིག་བཞག་ནས། ཡང་དེའི་སྟེང་དུ་ནས་ད་སྙན་ངག་ཟེར་བ་དེ་ཆི་རེད་ཟེར་ན་ད་སྒྲ་དག་གསལ་གསུམ་ཚང་བའི་རྗོད་བྱེད་ཀྱི་ཚིག་ཟིག་ག་སྒྲ་རྒྱན་དོན་རྒྱན་གབ་ཚིག་གི་རྒྱན་གྱིས་དོ་ཤལ་སྣ་ཚོགས་པ་སྤྲས་ནས་ཚིག་སྦྱོར་ཡིད་དུ་འོང་བ་ཟིག་སྤེལ་བཏང་རིས་ཐ་སོ། ད་ཉན་ཤེས་ཟིག་གི་ཉན་རིས་ཐ་སོ་ཆི་རེད་ཟེར་ན་ད་ངོ་མ་ཅན་གི་རྗོད་བྱེད་ཚིག་གི་ཆ་ནས་བཤད་ཀྱིན་ན་བཅད་ལྷུག་སྤེལ་མའི་སྡེབ་སྦྱོར་ཧ་ཅང་གི་ལེགས་པོ་ཡོད་ནི། བརྗོད་གཞིའི་ཆ་ནས་བཤད་ཀྱིན་ན་སྐུ་ཐོབ་ཀྱི་དོན། ད་གཞན་ལ་བསྔགས་བརྗོད་བྱེད་པ་ཡིན་ན་ཡང་འདྲ། བསྟོད་པ་བྱེད་པ་ཡིན་ན་རང་འདྲ། ཁྱད་ཆོས་ཀྱི། དེ་འཕྲོ་ནས་གནད་ཚང་བའི་དེ་མོ་གི་བརྗོད་བྱ་འདྲ་སྟོན་ཟིག་ཡིན་ཕྱིན། ད་ངོ་མ་ཅན་གི། རྣ་བའི་དབང་པོ་དང་ཡིད་ཀྱི་དབང་པོ་ལ་དཔེ་ཟླ་དང་བྲལ་བའི་དགའ་བདེ་དེ་སྟེར་ནོ་གཞན་དང་ཅིག་འདྲ་ནི་མ་རེད། དེ་ཆི་རེད་ན་རྒྱ་གླིང་གི་སྒྲ་སྙན་པོ་ར་བུ་གླིང་གི་སྒྲ་སྙན་པོ་རྣམ་པ་སྟོང་དུ་འབད་ཀྱང་ར་དེའི་དཔེ་ཟླ་རེ་གི་ཡོང་ཚོད་ནི་མ་རེད། དེ་མོ་ཟིག་གི་སྒོ་གི་ད་སྙན་ངག་ཞེས་པ་དེའི་ཁྱད་ཆོས་དེ་གོ་དགོས་ནི་ཡིན། དེ་དང་དེ་དག་གི་རྒྱ་ཡིག་གི་མཚན་དོན་ལ་བལྟས་ར། སྙན་ངག་མེ་ལོང་གི་སྤྱི་དོན། མྱིང་ང་ཆི་ཟེར་གི་ཟེར་ན་སྡེབ་ལེགས་རིག་པའི་འཆར་སྒོ་ཟེར། མྱིང་ང་ག་མོ་གི་བཏགས་བཞག་ནི། ཡང་སྙན་ངག་མེ་ལོང་གི་སྤྱི་དོན་ཟེར་རིས་ཐ་སོ་ཆི་མོ་ཟིག་རེད་ཟེར་ན། ད་སྤྱིའི་དོན་ཟིག་སྤྱི་བོ་གི་ཁོག་ཟིག་ཡོད་ནི་དེ་མོ་ཟིག་གི་སྟེང་གི་བཤད་ནི་མིན་ནི། ད་སྙན་ངག་མེ་ལོང་གི་གཞུང་ཚིག་རེ་རེ་ནས་འགྲེལ་བ་བཟོ་རྒྱག་ནི་འདྲ་འདྲ་དེ་མོ་གི་འགྲེལ་ཆེན་མིན་ནོ་གི་དེའི་བརྡ་བསྟན་ནི་རེད། སྤྱི་དོན་ཞེས་པ་སྤྱི་ཁོག་ཙམ་ཟིག་ངེས་རྒྱུ་དང་འདི་ག་ད། མྱིང་ང་སྤྱི་དོན་ཟེར་མྱིང་བཏགས་ནི། ཡང་ད་སྡེབ་ལེགས་རིག་པའི་འཆར་སྒོ་ཟེར་མྱིང་བཏགས་ནོ་དེའི་སྟེང་ནས་ཁྲིད་པའི་དབང་དུ་བཏང་ན། ན་ནི་སོ་ར་སོ་སྟེ་ཟེར་རིས་ལྷ་མོ་དབྱངས་ཅན་མ་ལ་ཕྱག་འཚལ་བ་རེད། ལྷག་པའི་ལྷ་གང་མང་མང་ཡོད་གི་རེད། སྙན་ངག་གི་སྐབས་འདི་ད་ལྷ་མོ་དབྱངས་ཅན་མ་འདི། ཕྱི་ནང་ཐུན་མོང་གི། དེའི་འཕྲོ་ནས་ད་གི་སྒྲ་དབྱངས་ཀྱི་ལྷ་མོ་ཡིན། དེའི་སྟབས་ཀྱིས་ནང་པ་སངས་རྒྱས་དབང་དུ་བཏང་ན་ཡང་ལྷ་མོ་དབྱངས་ཅན་མ་ལ་མཆོད་པར་བརྗོད་འོས་པ་ཡིན། དེའི་རྐྱེན་གྱིས་ཐོག་མ་ཡིན་ནི་ལེགས་སྦྱར་སྐད་ཀྱི་ལྷ་མོ་དབྱངས་ཅན་མ་ལ་བསྟོད་པ་རེད། འཕྲོ་ད་རིམ་གྱིས་ད་གི་མཆོད་བརྗོད་ཟེར་གྱི། དངོས་པོ་ངེས་བསྟན་ཟེར་གྱི། རྩོམ་པ་དམ་བཅའ་ཟེར་གྱི་དེ་མོ་གི་ཚིགས་བཅད་ཚིག་ཆ་ཟིག་བྲིས་ཡོད་གི། དེ་མདོར་བསྡུས་པ་ཟིག་ཚིག་འགྲེལ་ཟིག་བྱས་ན། མཛེས་སྡུག་ཟླ་ཤེལ་དཀྱིལ་འཁོར་ཡངས་པའི་མཁར། ཐང་ཀ་སྔོན་པོའི་བུ་མོ་སྒྱུ་སྟོང་གི། ཟག་པ་དབྱངས་སུ་གྱེར་བའི་ངག་གི་ལྷ། དབྱངས་ཅན་དགའ་མ་དང་མགྲིན་ཁབ་ཏུ་རོལ། ཡ། དེ་ཡིན་པ་ནི་ལྷ་མོ་དབྱངས་ཅན་མ་ལ་མཆོད་པར་བརྗོད་ནི། ཡ། གཞུག་སྟེང་གི་སོང་ན་ཟླ་ཤེལ་གྱི་དཀྱིལ་འཁོར་སྟེང་ལ་བཞུགས། ཕྱག་མཚན་ཡོངས་སུ་བཏང་ན། མཻ་ཌཱི་ཡ་ལས་གྲུབ་པའི་པི་ཝང་རྒྱུ་སྟོང་དང་ལྡན་པ་ཟིག་ཕྱག་ན་བསྣམས་ཡོད་གི། དེའི་སྒྲ་གི་དབང་དུ་བཏང་ན་ཟབ་མོའི་དོན་ཐམས་ཅད་སྒྲ་དབྱངས་ཀྱི་ཚུལ་དུ་སྒྲོག་པར་མཛད་མཁན་ད་ངག་གི་ལྷ་གང་རེད་ཟེར་ན་ལྷ་མོ་དབྱངས་ཅན་མ་རེད། ད་བདག་མགྲིན་ཁབ་ཏུ་རོལ་ཟེར་ནས། སྙན་ངག་གི་བྱེད་ལུགས་རེད། དབྱངས་ཅན་དགའ་མ་དེ་དབྱངས་ཅན་དགའ་མ་གི་གཟུགས་སུ་བཀོད་ནས། བདག་གི་མགྲིན་པ་འདི་ཁབ་ཞེས་པ་ནི་ཁྱིམ་གྱི་མིང་ཡིན། ད་ཁོ་མགྲིན་པ་གི་ཁྱིམ་འདི་ནས་ཞིག་བཞུགས་ར་ཟེར་ནས། དོན་ལ་ལྷ་མོ་དབྱངས་ཅན་མ་ལ་མཆོད་པར་བརྗོད་པ། དེ་འཕྲོ་ད་ཐོས་པ་ཙམ་གྱིས་ཁོང་འཛུམ་སྤྲོ་བྱེད་པའི། དཔེ་བྲལ་སྙན་འཇེབས་རྣ་བའི་བཅུད་ལེན་གང་། ཚིག་སྦྱོར་རྨད་བྱུང་འགྱུར་བའི་འབྱུང་གནས་ཀྱིས། སྙན་ངག་ཕུལ་བྱུང་སིནྡྷུའི་རིན་ཆེན་གཅིག་ཟེར་ནས། སྙན་ངག་ལ་ཁྱད་པར་ཁྱད་ཆོས་ཆི་ཡོད་ནི་རེད་ཟེར་ན། ངེས་པར་ད་གི་སྙན་ངག་གི་ཡོན་ཏན་དང་ལྡན་ནི་ཚིག་ཟིག་ཡིན་ཕྱིན་ཐོས་པ་ཙམ་གྱིས་ཁོང་འཛུམ་སྤྲོ་བྱེད་པའི་དེའི་སྒྲ་རྣ་བའི་ལམ་དུ་འོང་བ་ཙམ་ཟིག་གི་ཁོག་ནས་དེ་འཕྲོ་ནས་ད་གི་ཅིག་དགའ་བཏང་ནས་བྱུང་གི་བཞིན་ལ་འཛུམ་མདངས་ཤར་བཏང་ནས། དཔེ་བྲལ་སྙན་འཇེབས་རྣ་བའི་བཅུད་ལེན་གང་ཟེར་ད་དཔེ་དང་བྲལ་བ་གི་གཞན་གྱི་དཔེ་བཞག་ས་མི་འགྱོ་ནི་དེ་མོ་གི་སྙན་འཇེབས་ཅན་ད་སྙན་མོ་ཟིག་རེད། རྣ་བའི་བཅུད་ཐམས་ཅད་པོ་བླངས་བཏང་ཁ་ན་འདི། དེ་གང་རེད་ཟེར་ན་ད་ཚིག་སྦྱོར་རྨད་དུ་བྱུང་བ་གི་སྙན་ངག་འདི་ད་འཇིག་རྟེན་གྱི་རིན་ཆེན་ནང་གི་གཅིག་རེད། རིན་པོ་ཆེ་ནང་གི་གཅིག་རེད་དེ་ཟེར། སྔོན་བྱོན་མཁས་པའི་རྒྱན་དང་སྙན་ངག་གི། བསྟན་བཅོས་ངག་གི་བདུད་རྩི་ཚང་བའི་དབྱངས། གང་ལ་འདོད་དགུ་སྐོང་བའི་དཔག་བསམ་ཤིང་། འདི་ཙམ་ཞེས་བྱར་སུ་ཡིས་གྲངས་ཀྱིས་ཟིན། ཡ་ད་སྔོན་བྱོན་ཟེར་རི་ཐ་ཚོ་རྒྱ་གར་འཕགས་པའི་ཡུལ་ཡིན་ན་ར་འདྲ། བོད་གངས་ཅན་གྱི་ལྗོངས་ཡིན་ན་ར་འདྲ། སྔོན་བྱོན་གྱི་མཁས་པ་བགྲང་དུ་ཡོད་པ་དེ་མོ་སླེབས་ནི་ཡིན། དེ་ཐམས་ཅད་ཀྱིས་སྙན་ངག་གི་སྒོ་ནས་བརྩམས་པའི་སྙན་ངག་གི་གཞུང་ཡིན་ན་ར་འདྲ། སྙན་ངག་གི་བསྟན་བཅོས་ཡིན་ན་ར་འདྲ། སྙན་ངག་གི་དཔེར་བརྗོད་ཡིན་ན་ར་འདྲ། སྙན་ཚིག་དང་ལྡན་པའི་གཞུང་ཡིན་ན་ར་འདྲ། ད་དེ་མོ་གི་བརྩམས་ནོ་གི་དབང་དུ་བཏང་ན་དེང་སང་མཇལ་རྒྱུ་ཡོད་ནོ་ཏག་ཏག་ར་ངོ་མ་ཅན་གི་གླང་ཆེན་གྱི་རྒྱབ་ཁུག་ཡོང་ནོ་དེ་མོ་འདྲ་ཡོད་ཆོག་དེའི་ནང་གི་ནང་དོན་དེ་མོ་ཟིག་ལ་ལ་དོན་མེད་གཏམ་གྱིས་ཡིད་ཚིམ་པར་དཀའ། ལ་ལ་ཆོས་དོན་ཟབ་མོས་བློ་ཤོང་དཀའ། ལ་ལ་དུས་རབས་དབང་གིས་འོས་འཚམ་པར་དཀའ། དེ་འདྲའི་དཀའ་བ་གསུམ་གྱིས་མནར་བའི་ཚེ་ཟེར། འོ་ན་ཁྱེད་ད་གི་སྙན་ངག་སྤྱི་དོན་འདི་ཆི་ལ་བརྩམས་ནས་ཟེར། སྔོན་བྱོན་མཁས་པ་རིགས་གི་གླང་ཆེན་རྒྱབ་ཁུག་ཙམ་དུ་བརྩམས་ནས་བཞག་ཚུལ་གི་རྩོམ་དོན་མེད་ཀ་ཟེར་ན། ལོས་ཡོད། ང་རྩོམ་དོན་གྱི་རྒྱུ་མཚན་ཟིག་ཡོད། ལ་ལ་ཟིག་དོན་མེད་པའི་གཏམ་གི་དེ་འཕྲོ་ནས་གང་མཐོང་སྐྱོང་གི། འུ་ཟོ་དོན་དུ་གཉེར་བ་རིགས་གི་ཡིད་ཚིམ་རྒྱུ་དཀའ་གི། ལ་ལ་ཟིག་དེ་འཕྲོ་ནས་ད་གི་གཞུང་ལུགས་ཟབ་མོ་ཆོས་ཀྱི་དོན་ནང་དཔེ་དང་སྐྱོང་གི། བློ་ཞན་པ་སྐལ་བ་དམན་པ་རིགས་གི་བློ་ཁོག་མི་ཆུད་གི། ལ་ལ་ཆི་རེད་ཟེར་ན་དུས་རབས་འགྱུར་གི་འགྱུར་གི་ཡོང་ཚུལ་གི་ད་ཚོད་གི་དུས་རབས་འདི་གི་འོས་ཤིང་འཚམ་པ་ཡང་ཡོང་རྒྱུ་དཀའ་གི། དེ་གང་དེ་འདྲའི་དཀའ་བ་གསུམ་གི་རྐྱེན་དབང་ལ་བརྟེན་ནས་ད་ངས་སྙན་ངག་སྤྱི་དོན་འདི་ནང་ད་འདི་མོ་གི་རྩོམ་རྒྱུ་ཡིན་ཟེར་ནས་བཤད་ཚུལ་ཐོང་ཟིག་གང་གང་ལེགས་པར་བཤད་པའི་རྒྱུན་གྱིས་བརླན། དེ་ལྟར་མཚན་པའི་ངག་རིག་བསུང་ཞིམ་འཁྱིལ། མང་མང་འདོད་པའི་རེ་འདུན་རི་མོ་བཞིན། ལྷུག་ལྷུག་རྩོམ་ལ་འགལ་བའི་ཆ་ཅི་ཡོད། ཡ་དེ་ལ་སྙན་ངག་སྤྱི་དོན་འདི་ནི་འདི་མོ་ཟིག་ངས་བྲིས་ན་རང་ག་ཆ་ཅང་མེད་ཀ། ཡ་ངས་བྲིས་ནི་ངའི་ནང་དུ་ན། སྔོན་བྱོན་མཁས་པ་རིགས་ཀྱི་ལེགས་པར་བཤད་པའི་རྒྱུན་ནང་ཚང་གི་ཞིག་ཡོད། དེ་དང་དེ་ལ་འཚམ་པའི་ཡང་ངག་གི་རིག་པ་དཔེ་བཞིན་གྱི་ན་ཙན་དན་གྱི་དྲི་ཞིམ་པོ་ན་ཡོད་རེད། དེ་དྲི་དང་གི་ལྡན་ནི་ཅི་ཡོད། དྲི་བྲོ་ནི་ཅི་ཡོད། ཡ་ད་སྐབས་ཀྱི་སྙན་ངག་ལ་དོན་གཉེར་ཆེ་ནི་འདི་མོ་མང་གི་མོ། དེ་ན་དེར་གི་རེ་འདུན་དུ་ཚིམ་རྒྱུ་དང་འདི་ར་ཡིན་འདི་མོ་གི་བྲིས་ན་ད་འགལ་བ་གི་ཅང་མེད་ཀ་ཟེར། དེའི་དོན་དུ་མོ་ཟིག་ཁྱད་པར་དེང་རབས་ཕན་བདེའི་མཚོ་ཆེན་ངོགས། བདེ་བར་བགྲོད་པའི་དཔལ་འཛིན་རིག་པའི་རྫིང་། སྙན་ཚིག་སྡེབ་ལ་བ་དན་སྐྱོད་བཞིན་དུ། རོལ་བའི་ཐབས་སུ་བདག་ཀྱང་འདི་ལྟར་བརྩོན་ཟེར། ཡང་ཁྱད་པར་ད་དེང་རབས་ཀྱི་དུས་འདི་ན། ད་གི་སྤྱི་ སྤྱི་ཚོགས་དབང་དུ་བཏང་ན། ཕན་པ་དང་བདེ་བ་གི་གང་མང་མང་སྒྲུབ་པའི་ཐབས་ལ་བརྩོན་པའི་དུས་ཡིན། ཡ་དེ་དཔེ་བླངས་ན་རྒྱ་མཚོ་ཆེན་པོ་གི་འགྲམ་འདྲ་འགྲོ་རེད། དེ་བས་འགྱོ་སྤྱད་གི་འོ་ན་ད་གི་གྲུ་དང་གཟིངས་ལྟ་བུ་ཟིག་གི་ཐབས་ཟིག་བྱས་ནས་ད་རྒྱ་མཚོ་དེ་ལ་འགྲོ་དགོས་ནི་ཡིན། ཡ་དེ་ད་ངས་འདི་ནས་སྙན་ཚིག་ཟིག་སྙན་ངག་གི་ཚིག་སྦྱོར་ཚང་ནས་དེ་མོ་གི་གྲུ་ནང་བར་དུ་ཟིག་བཙུགས་ནས་སྐྱོད་རེ་སོང་ཚིག་གི། དེ་ད་གི་རིག་པའི་རྒྱ་མཚོ་ནང་རྩེད་མོ་ཡིན་འགྱོ་ཐུབ་ཀྱི་ནི། རྒྱ་མཚོ་ཕ་རོལ་ཏུ་རྩེད་མོ་ཡིན་དགའ་ཐུབ་ཀྱི་ནི། དེ་ད་ངས་ར་འདི་ནས་གི་ཕྱོགས་དེ་ལ་འབད་པ་བྱེད་ཀྱི་ཡིན། འདི་ལྟར་བརྩོན་ཞེས་པ་ནི་དེའི་དོན་རེད། དེ་འཕྲོ་ཚོན་གྱི་གོ་ལྷའི་མཛུབ་ཁྲིད་ཡིན་གྱི། གསུང་རབ་རྟོག་གེའི་མདུན་སྒྲོན་མིན། སྤྱི་ཁོག་འཆར་བའི་མེ་ལོང་ཡིན་གྱི། དགག་བཞག་སྤྲོ་བའི་མཚོན་ཆ་མིན། བློ་གསལ་གཞན་ལ་ཕན་འདོད་ཡིན་གྱི། མངའ་ཐང་ཅན་གྱི་ངོ་འཛིན་མིན། ལྷག་བསམ་དགེ་བའི་མཚོན་བྱེད་ཡིན་གྱི། ཁེ་གྲགས་འདོད་པའི་བརྩོན་པ་མིན། ད་ནི་ངས་སྟེང་གི་ཅི་ག་བཤད་གོ། དེ་ཆི་རེད་ཟེར་ན། ངས་འདི་ནས་སྙན་ངག་ཚིག་རྐང་གི་འབྲི་རྒྱུ་བཟོ་གི། ཨ་ཏིར་གི་གོ་ལྷ་མོ་གི་དེ་མོ་གི་སྒོ་གི་འབྲི་རྒྱུ་ཡིན་མ་གཏོགས་པའི། རྟོགས་དཀའ་བའི་གསུང་རབ་ཀྱི་མདུད་པ་བཟོ་བཅུག་རྒྱུ་ཟེར་ནས་དེ་མོ་འདྲ་ནས་འབྲི་གི་མེད། དེ་འཕྲོ་སྙན་ངག་མེ་ལོང་གི་སྤྱི་ཁོག་དེ་ཤར་རྒྱུ་གི་མེ་ལོང་ཟིག་ཡིན་ན་མ་གཏོགས་པའི། ད་ཅིག་ཟིག་མི་འགྲིག་གི། དེ་ཟིག་ནས་གི་གཞན་ན་དགག་པ་དང་། འདི་འདི་ལྟར་ཉན་འཇོག་གོ་ནི་ཟིག་རང་ལུགས་ཟིག་གི་བཞག་དེ་མོ་གི་དགག་བཞག་གི་མཚོན་ཆ་འདྲ་དེ་མོ་ར་ནས་སྤྲོ་རྒྱུ་མིན། གང་གི་དབང་དུ་བཏང་ན། དོན་གཉེར་དང་ལྡན་པ་བློ་གསལ་བ་གཞན་ལ་ཅིག་ཕན་ཐོགས་ཟིག་ཟིག་ཡོད་ནའང་འདོད་ལས་འགྲུབ་ནི་མ་གཏོགས་གི། ད་དཔེ་ལེན་རྒྱུ་ན། རྒྱལ་པོ་ཆེ་ཁག་འདྲ་འདྲ་བློན་པོ་སྟོབས་ཅན་འདྲ་འདྲ་དེ་མོ་ཟིག་གི་ངོ་བོ་ཟིག་ཅིག་ཨེ་སྲིད་ན་ཟེར་ནས་འགྲོ་གི་ནི་མིན་ཟེར། མངའ་ཐང་ཅན་གྱི་ངོ་འཛིན་མིན། ལྷག་བསམ་དགེ་བའི་མཚོན་བྱེད་ཡིན་གྱི། རང་གི་བསམ་པ་དཀར་པོ་སྒོ་གི་གཞན་ལ་ཅིག་ཕན་ཨེ་ཐོགས་ནའང་འདོད་ལས་དེ་འགྲོ་གི་ནི་སྐྱོན་གི། དེའི་མཚོན་བྱེད་ཡིན་ན་མ་གཏོགས་གི། མཁས་པའི་གྲགས་པ་འདོད་ལས། འགྲོ་གི་ནི་ར་མིན། དེ་ངས་ངེས་གཏན་གི་དོན། དེ་ལྷའི་རིགས་སུ་ཟབ་མོར་འཇུག་འདོད་པས། ཞོ་དོན་གཞོན་ནུ་རིས་མེད་ཁྱེད་ཅག་གི། དགེ་བའི་ཉམས་དང་དགོད་པའི་འཛུམ་མདངས་ཀྱིས། དོན་ལྡན་ངག་གི་སྒྱུ་མ་འདི་གསུངས་མཛོད། བློ་ལྡན་ཉན་པར་བསྐུལ་བ་བསྟོད། ཡ་དེ་མོ་ཡིན་ན་སྐྱོན་གི་ད་རིགས་སུ་ཟབ་མོ་ཟེར་སྙན་ངག་འདི། ཁ་ནས་བརྗོད་སྟངས་ནི་ད་ཚོད་ཅིག་ཟབ་མོ་ཟིག་ལེན་འདོད་ནི་འདྲ་ར། དེ་འདྲའི་ཟབ་མོ་ཟིག་ཡིན་ནི་མ་རེད། ད་རིགས་སུ་ཟབ་མོ་ཟིག་ཡིན་ནི་རེད་དེ། གཏིང་ཡོད་ནི་དེ་མོ་ཟབ་མོ་ཟིག་ཡིན་ནི། དེ་དང་ད་གི་སྤྱོད་པ་དང་ལྡན་པའི་གཞོན་ནུ་ཁྱེད་ལོ་རིགས་གི། འདི་ལ་དགའ་བའི་ཉམས་གི་དགོད་པའི་འཛུམ་དང་ལྡན་པ་བྱས་ནས་ད། ངས་ངག་གི་སྒྱུ་མ་འདི་བགྲང་རྒྱུ་ཡིན་ད་ར། ཁྱེད་ལོ་རིགས་གི་ཅིག་ཉོན་ད། འདི་གསུངས་མཛོད། ཅིག་ཉོན་ད་ཞེས་པའི་དོན་རེད། དེ་ལ་འདིར་མཁས་པར་བྱ་བའི་ཡུལ་ལ་རིག་པའི་གནས་ཆེན་པོ་ལྔ་སྟེ། ད་དོན་གོ་སླ་གི། ཡ་རིག་གནས་ཆེན་པོ་ལྔ་རེད། སྒྲ་དང་ཚད་མ་བཟོ་དང་གསོ་བ་ནང་དོན་རིག་པ་ཟེར། ཡ་དེ་མོ་ལྔ་ཡོད་གི། དེའི་ནང་ནས་སྒྲ་རིག་པའི་ཡན་ལག་ཏུ་གྱུར་པ་ལ་ཚིག་ཡོད་གི་ཟེར་ན་ད། ཚིག་རྒྱན་ཤེས་ན་སྙན་ངག་ལ་མཁས། མངོན་བརྗོད་ཤེས་ན་མིང་ལ་མཁས། སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མཁས། ཟློས་གར་ཤེས་ན་སྐད་རིགས་ལ་མཁས། རྩིས་རིག་ཤེས་ན་གྲངས་ལ་མཁས། འདིའི་བཤད་ཚུལ་འདི་འཇུ་མི་ཕམ་གྱི་བཤད་ཚུལ་ལྟར། དེ་མ་ཐག་གི་གཞན་དག་གཞན་གྱི་འདི་མ་ཡིན་པའི་བཤད་ཚུལ་ཡོད་ནི་ཞིག་དེ་རང་རང་གི་དཔེ་ཆ་ལྟོས་ར་རིག་རྒྱུ་རེད། ཡ་དེ་དང་འདི་ཆེས་ལྷག་པའི་རིག་གནས་ཆུང་བ་ལྔ་འདི་རིག་གནས་ཆུང་བ་ལྔ་ཟེར་ནོ་འདི་རེད། ཡ་དེ་ནང་ནས་ཤེས་རྒྱུ་ཆི་ཟིག་ཡོད་གི་ཟེར་ན། ཚིག་རྒྱན་ཤེས་ན་སྙན་ངག་ལ་མཁས་ཟེར་འདི་ཡིན་པ་ནི་རིག་གནས་ཆེན་པོ་ལྔ་གི་ནང་གི་སྒྲ་རིག་པའི་ཡན་ལག་སྒྲ་རིག་པ་གི་ཕྱོགས་སུ་གཏོགས་པ་ཡིན་ནོ་དུ་བསྟན་ཡོད་ནི། དེ་ན་ད་འདིར་གང་བཤད་པའི་བྱ་བ་ནི་ཚིག་རྒྱན་འབྱུང་བའི་གཞི་སྙན་ངག་གོ། ཚིག་རྒྱན་འབྱུང་བའི་གཞི་ད་གང་ཡིན་ཟེར་ན་ད་སྙན་ངག་གི་ནང་དུ་ཡིན་ཟེར་དེ་ངོས་བཟུང་། དེ་ལྟ་བུའི་ཡན་གྱི་རིག་པ་དེ་གལ་ཆེ་བའི་ཚུལ་ལ་ཟེར། ཡ་ད་སྙན་ངག་དེ་དེ་མོ་ཟིག་གལ་ཆེ་ན་ད་ཡ་སྔོན་བྱོན་མཁས་པ་ཚོར་གི་ཆི་བྱ་ཡོད་གི་ཟེར་ན། རྒྱ་གར་གྱི་སྙན་ངག་མཁན་ཟེར། འདི་རྒྱལ་པོ་ཟིག་རེད། དགེ་དབང་ཟེར་གི་རྒྱལ་པོ་ཟིག་རེད། རྒྱལ་པོ་དགེ་དབང་ཟེར་ནོ། ནང་པ་སངས་རྒྱས་པ་གི་སྙན་ངག་མཁན་ཟིག་རེད། དཔག་བསམ་འཁྲི་ཤིང་ཟེར། དཔག་བསམ་འཁྲི་ཤིང་ཟེར་ནོ། བསྟན་འགྱུར་གྱི་ཁྲོད་ན་བོད་དུ་གཉིས་ཡོད། སྡེ་དགེ་པར་མ་ཟོ་ཡིན་ན། ཀ་ཡི་གེ་ཀ་འགྲེང་བུ་ཀེ། ཁ་འགྲེང་བུ་ཁེ་བཏོན་པ་དེ་ཡོད། དཔག་བསམ་འཁྲི་ཤིང་གི་ནང་ནས་ཡལ་འདབ་108་ཡོད་ནི་རེད། ཡལ་འདབ་107་ད་གི་ཡབ་དགེ་དབང་གིས་བརྩམས་ནི་རེད། ཡབ་འདི་108པ་ཐ་བའོ་དོ་ཁོ། རྒྱལ་པོ་གི་སྲས་མྱིང་ང་ཟླ་དབང་ཟེར། ཟླ་དབང་གི་སྙན་ངག་དེ་ངོམ་རྒྱུ་ཆེད་དུ་ད་སྲས་ལ་དེའི་བཀའ་བཞག་ཡི་ད་བརྩམས་ནི་ཟིག་ཡིན། ཡ་དེ་ཚོ་ད་གི་གསུང་ཁྲི་ཤིང་གི་དོན་ཅུང་ཟད་ཅིག་བཤད་ནི། ད་དེའི་ནང་གི་ལུང་འདྲེན་རྒྱུ་གང་རེད་ཟེར་ན། མཁས་པ་ཉིད་ནི་མེད་ན་བློ་གྲོས་ངན་ཉིད་མི་རྣམས་འཚོ་བ་དོན་ཡོད་མིན་ཟེར། ས་སྟེང་འདི་ན་མཁས་པ་ཟིག་མེད་ཀྱི་ན་ཆི་རེད་ཟེར་ན། བློ་གྲོས་ངན་ཉིད་ཟེར་ད་ཤེས་རབ་ཡོད་ཀྱི་མིན་ནི། ཤེས་རབ་དེ་ཡོད་རྒྱུ་མཁས་པ་ཡོད་གོ་ནི་ཡིན་ནི། ཡང་ཤེས་རབ་མེད་སོང་ཡི་ཐ་སོ་མི་རྣམས་འཚོ་བ་དོན་ཡོད་མིན་ཟེར། ད་མི་ཟོ་རི་ཀ་རང་རང་ལོ་མ་བསྟན་གི་ངང་གི་ཚེ་ཕུད་གཏོང་རྒྱུ་ཕན་ཆད་ན། ད་མཁས་པའི་དེ་འཕྲོ་ནས་ཡོན་ཏན་གི་རོ་བྲོ་བ་གཅིག་ཀྱང་མྱོང་རྒྱུ་ཡོད་ནི་མ་རེད། དེའི་དོན་དུ་མོ་ཟེར། མཚུངས་མེད་བགྱིས་པའི་སྙན་ངག་མེད་ན་མཁས་པ་ཉིད་ནི་གནས་ཀྱིས་ལོག་དང་མཚུངས་ཟེར། ཡ་དེའི་ནང་ནས་ཡ་ད་གི་སྙན་པའི་ངག་གི་ཟེར་ནས་སྙན་ངག་འདི་མེད་དུས་ཐ་སོ། མཁས་པ་ཡིན་ཚད་མེད་ར་ད་དེའི་ཁ་ནས་བརྗོད་བྱེད་དང་། ཚིག་སྦྱོར་གྱི་ཚིག་གང་ཟིག་ཡོང་ན་ར། ད་སྙན་ངག་མེད་སོང་ཡིན་ས་ན་ནེ་ཙོ་གི་ལོག་དང་མཚུངས་ཟེར། ད་ནེ་ཙོ་གི་མ་ཎི་འདོན་ཁ་ན་འགྲོ་ཡིན་ད་དོན་མེད་པ་ཡིན། ཞེས་གསུངས་པ་ལྟར། སྙན་ངག་གི་ཉམས་དང་ལྡན་པའི་ཚིག་སྦྱོར་མེད་ན། ཤེས་བྱའི་གནས་གཞན་ལ་ཇི་ཙམ་མཁས་ཀྱང་ནེ་ཙོ་ཀློག་གི་ཚོད་ལས་མ་འདས། གསུང་ཁྲི་ཤིང་ནས་དེ་ལྟར་གསུངས་ནོ་དེ་རེད། དོན་འདི་ལ་དགོངས་ནས་རྗེ་ཙོང་ཁ་བ་ཆེན་པོས་ར། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པའི་ཤེས་རིག་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་ལྷག་སུ་སྣང་། དེ་གང་ལ་དེའི་ནང་ནས་ཚིག་སྦྱོར་ཕུན་སུམ་ཚོགས་པ་སྤེལ་བའི་ངག་དམ་པ་དེ། ས་སྟེང་གི་རིན་པོ་ཆེ་གི་སྟེང་གི་ཡ་གྱལ་ཞིག་ལ་བགྲང་ནོ། དེ་ལྟར་དུ་རྗེ་ཐམས་ཅད་མཁྱེན་པས་གསུངས་ནོ་འདི། ཡ་དེ་དང་ད་སྙན་ངག་ཅེས་པ་ཚིགས་བཅད་ལྷུག་སྤེལ་མའི་རྩོམ་ཙམ་ལ་གོ་བར་བྱས་ན་ད་དུང་ཁྱབ་ཆུང་ནི་ཡིན། ཚིགས་བཅད་ལྷུག་སྤེལ་མའི་རྩོམ་ཙམ་གྱི་ཕན་ཆད་ནས་ད། མཁས་པའི་དཀྱིལ་འཁོར་གདན་འཛོམས་པའི་དབུས་སུ། དོན་དང་ལྡན་པའི་འབེལ་གཏམ་བྱེད་ཀྱི་ཟེར་ཁ་འདྲ་འདྲ། སྐྱེ་བོ་མང་པོ་ཚོགས་པའི་ཁྲོམ་དུ་གཙུག་ལག་ལས་དྲངས་པའི་གཞུང་འཆད་པ་ན་འདྲ། དོན་གཉེར་དང་ལྡན་པའི་སློབ་བུ་རྣམས་ལ་གཞུང་ཁྲིད་བྱེད་ཀྱི་ཟེར་ཁ། ཕས་ཀྱི་རྒོལ་བ་ལ་དེའི་འཕྲོ་ནས་རྩོད་པ་དང་བརྒལ་ལན་གྱི་སྒོ་གི་རྩོད་པ་བྱེད་ཀྱི་ཟེར་ཁ་ན་འདྲ། སྐབས་བབ་ཀྱི་དོན་དམིགས་ཤུགས་ཀྱི་ཆེད་དུ་ཆི་རེད་ཟེར་ན། ཟུར་ཟ་དང་ཤགས་འགྱེད་ཚོ་བྱེད་པ་ན་འདྲ། ཐ་ན་གྲོགས་ཕན་ཚུན་མཛའ་འབྲེལ་གྱི་ཀུན་སློང་མཚོན་པར་སླེབས་པའི་སྔོན་ཆད་བྱས་པ་ཁ་བརྡ་བྱས་པའི་དོན་རེད། གླེང་མོལ་བྱེད་པ་ཚུན་གྱི་ཚིག་སྦྱོར་སྤེལ་བའི་ཚེ་ན་ར། རང་གི་ཚིག་དེ་སྔ་ཕྱི་ལ་འབྲེལ་ཆགས་ནས། ཚིག་དང་དོན་གྱི་ཆ་ལ་སྐྱོན་ཅུང་ཟད་ཀྱང་མེད་ནས། བློ་དང་ལྡན་པ་སུས་ཉན་ན་ར་གོ་སླ་ནས། དེ་འཕྲོ་ནས་ཚོགས་པ་སྣང་དུ་མི་རུང་བའི་གྲོང་སྐད་དང་ཕལ་སྐད། དེ་མོ་གི་སྐྱོན་མ་ཞུགས་པ་ལ་སོགས་པའི་ཁྱད་ཆོས་དེ་མོ་ཚང་སོང་རེད། ད་སོ་ད་སྙན་ངག་གི་ཉམས་དེ་རྩོལ་མེད་དུ་འབད་པ་མེད་པར་གི་ཐོན་ཡོང་ཡོང་ཟིག་ཡིན། དཔེ་བཞག་ན་གཞན་གྱི་སེམས་དགའ་བར་བྱེད་པ་ལ། ཀུ་རེ་དང་ངོ་མཚར་བའི་གཏམ་དང་འབྲེལ་ཚེ། ད་བྱས་ན་རྩེད་མོ་རྩེ་ནི་འདྲ་འདྲ། ངོ་མཚར་བའི་གཏམ་འདྲ། ཁ་བརྡ་འདྲ་དེ་མོ་བྱེད་དུས་ད་སོ། ཐོས་པ་ཙམ་གྱིས་མགྲིན་རྣོ་བར་བྱེད་པ། སྐད་ཆ་དེ་ཐོས་པ་ཙམ་གྱིས། དེ་འཕྲོ་ནས་གི་ཁ་མི་སྲུན་པ་སྒོ་ཁ་གཙང་ཐོན་ནས་དེ་མོ་གི་ཁྱད་ཆོས་ཚང་གི་ཡོད། ཡང་དེ་བཞིན་དུ། གཞན་ཡིད་དཔའ་སྐོང་བར་བྱེད་པ། གཞན་ལ་གི་ལྕག་སྐུལ་དགོས་ནི་འདྲ་འདྲ་དེ་མོ་གི་སྐབས་བ། ད་ཚིག་དེའི་ནང་ནས་སྡིགས་མོ་འདྲ་འདྲ། མཚང་འབྲུ་བའི་གཏམ་འདྲ་འདྲ། དེ་མོ་དང་འབྲེལ་བའི་སྐད་ཆ་ཡོད་དུས་ད་སོ། ཐོས་པ་ཙམ་གྱིས་གི། དེ་འཕྲོ་ནས་ད་གི་སྐྱི་མོ་ཟོ་འདུས་ཡོད་ནི་འདྲ་འདྲ། བ་སྤུ་ཟོ་ཡར་གྱེན་དུ་ལངས་འཇོག་ཁ་ན་འདི་དེ་མོ་གི་ཉམས་ཐོན་གྱི་ཡོད་ནི། དེ་ཐམས་ཅད་པོ་གང་རེད་ཟེར་ན། ཚིག་སྦྱོར་དེའི་དབང་གིས་ད་ཡོང་ནི་ཟིག་དེ་དང་དེ་ཐམས་ཅད་སྙན་ངག་གི་ཚིག་སྦྱོར་འདི་འབའ་ཞིག་ལ་རག་ལས་པ་ཡིན། ཡ། དེ་མོ་གི་ཤེས་ནོ་མཚམས་ནས། ཡ་དེ་ལྟར་སྙན་ངག་གི་གཞུང་གང་ལ་བརྟེན་ནས་སློབ་སྦྱོང་བྱེད་རྒྱུ་གི་ལམ་སྲོལ་ཡོད་ནི་རེད་ཟེར་ན། སྔོན་གྱི་རྒྱ་གར་དབང་དུ་བཏང་ན་ད་སློབ་དཔོན་རཱ་མ་ཤར་མ་ཟིག་སྔོན་གྱི་བརྩམས་པའི་སྙན་ངག་གི་གཞུང་ཟོ། དབྱངས་ཅན་མགུལ་རྒྱན་ཟེར་ནས། སྙན་གི་གཞུང་ཚོ་དེ་མོ་སྟེང་ནས་སྦྱོང་བའི་སྲོལ་ཡོད་ནི་རེད། ཡ། ད་དེའི་ཕྱིས་ཕྱིས་སུ་སློབ་དཔོན་དཎྜི་ཟེར་ནི། དཎྜི་ཟེར་ན་སློབ་དཔོན་དབྱུག་པ་ཅན་ཟེར་ནི། ཁོ་ཚོ་བྲམ་ཟེ་གི་ཆ་བྱད་ལ་ལག་འུ་ཅོ་འཛིན་ནི་ཟིག་ནི། དེའི་རྐྱེན་གིས་སློབ་དཔོན་དབྱུག་པ་ཅན་འདྲ་ཟེར་ནི། སློབ་དཔོན་དཎྜི་ར་ཟེར་ནི། དེའི་བསམ་པས་ད་ཆི་ཡོད་གི་ཟེར་ན། སྔོན་གྱི་སྙན་ངག་བསྟན་བཅོས་ཀུན་གྱི་དོན་བསྡུས་ནས་དཔེར་བརྗོད་ཀྱི་ཚིག་སྦྱོར་གྲངས་ཤིན་ཏུ་གསལ་བ་ཡིན་ནི། ད་སྙན་ངག་མེ་ལོང་ཟེར་ནོ་འདི་བསམ་ནི་ཡིན་ནི་རེད། འདི་བསམ་པ་ནས་བཟུང་སྟེ་ད། རྒྱ་གར་ཡོང་དུ་བཏང་ན། ཕྱི་རོལ་བ་དང་ནང་བའི་མཁས་པ་ཐུན་མོང་གི་སྦྱང་བྱའི་སྙན་ངག་གི་གཞུང་དུ་བྱས་ནི་ཟིག་ཡིན་ནི་རེད། དེ་ད་དུས་ཕྱིས་འུ་གངས་ཅན་ཡོང་དུ་བཏང་ན་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་རིང་ལ་ད། ཤིང་སྟོན་རྡོ་རྗེ་རྒྱལ་མཚན་གྱིས། ས་ཆའི་གཙུག་ལག་ཁང་ནས། ད་འདི་བོད་ལ་བསྒྱུར་ནི་ཡིན་ནི་རེད། པཎྜི་ཏ་ལཀྵྨི་ཀ་ར་གི་བཀའ་དྲིན་ལ་བརྟེན་ནས་ད་ཐོག་མར་བསྒྱུར་བ་ཡིན་ནི་རེད། དེའི་འཕྲོ་ནས་ཤིང་ལོ་ཙཱ་བ་བློ་གྲོས་བརྟན་པ་ཟེར་ནོ་གིས་དེ་ལ་འགྱུར་བཅོས་བྱས་ནས། ཇེ་བཟང་དང་དེ་ནས་ཀྱི་འཆད་ཉན་སྤེལ་ལས་དུ་མཛད་ནི་ཟིག་ཡིན་ནི་རེད། དེ་ལོ་ཙཱ་བ་དེ་རྣམ་པ་གཉིས་ཀ་ལ་ཤིང་ཤུན་རྣམ་པ་གཉིས་ཟེར་ནི་རེད། ཤིང་སྟོན་རྡོ་རྗེ་རྒྱལ་མཚན་དང་ཤིང་ལོ་ཙཱ་བ་བློ་གྲོས་བརྟན་པ་རྣམ་གཉིས་ད་སྙན་ངག་གི་ཕྱོགས་ལ་ཧ་ཅང་གི་བཀའ་དྲིན་ཆེ་ནི་ཡིན་ནི་རེད། དེའི་རྗེས་ནས་ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་གིས་ཡང་རྒྱ་དཔེ་རྙིང་བ་དང་འབྲེལ་བའི་རྒྱ་དཔེ་ལ་གཏུགས་བསྡད་དེ་ཡང་ཇེ་བཟང་དང་ཁྱད་པར་དུ་ལྟ་བུའི་གཏོང་མཛད་ནས། དེ་ནས་རབ་བྱུང་13པ་གི་ཆུ་འབྲུག་གི་ལོ། ཁམས་ཕྱོགས་ཀྱི་མཁས་པ་ཀརྨ་སི་ཏུ་བསྟན་པའི་ཉིན་བྱེད་ཀྱིས། དེ་འདྲ་ནས་ད་གི་ནང་བའི་པཎྜི་ཏ་རཏྣ་ཤྲཱི་ཟེར་ནོ་ར། པཎ་ཆེན་ངག་དབང་གྲགས་པ་གིས་མཛད་པའི་རྒྱན་འགྲེལ། རྒྱ་དཔེ་མ་གཉིས་ཀ་བསྟུན་ནས་བསྡད་རེ་ཡང་འགྱུར་བཅོས་བྱས་ནས། དེ་མོ་མཛད་ནི་ཡིན་ནི། དེ་ན་སོ་ད་གི་སྙན་ངག་མེ་ལོང་འདི་སྐད་གཉིས་ཤན་སྦྱར་ཡོད་ནོ་སི་ཏུའི་བཀའ་འབུམ་ནང་དུ་ན་བཞུགས་ཡོད་གི། དེའི་མེ་ལོང་མ་གི་འགྲེལ་བ་ད་གོང་ནས་བཤད་ནོ་རྒྱན་འགྲེལ་གཉིས་ར། བོད་འགྲེལ་དབང་དུ་བཏང་ན་ཤིང་ལོ་གི་ས་བཅད་ཀྱི་ཁྱོན་ཙམ་ཟིག་ཤིང་ལོ་གི་རྒྱན་འགྲེལ་གྱི་ཚིག་སྣ་བསྡུས་པའི་གཞུང་བཤད་གཉིས་ཀ་ཤིང་ཊིཀ་ཟེར་ནི། དེ་འཕྲོ་ནས་སྡེ་པ་རིན་སྤུངས་པ་གི་སྙན་ངག་འགྲེལ་བ་མི་འཇིགས་སེང་གེའི་ང་རོ་ཟེར་ནོ་ཟོ། དེ་འཕྲོ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་བློ་བཟང་རྒྱ་མཚོས་མཛད་པའི་དབྱངས་ཅན་དགྱེས་གླུ། དེ་འཕྲོ་ནས་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱིས་མཛད་པའི་དཎྜིའི་དགོངས་རྒྱན་ལ་སོགས་པ། ད་སྙན་ངག་གི་ཊཱི་ཀ་ནང་ནས་དེང་སང་མཇལ་རྒྱུ་ཡོད་ནོ་ནང་གི་ད་གྲགས་ཆེ་བ་གི་སྐོར། ཡ། སྙན་ངག་དཔེ་བརྗོད་དབང་དུ་བཏང་ན་ཡང་ཆི་རེད་ཟེར་ན། མཁས་པ་སྔ་ཕྱི་ལོ་རིགས་ཀྱི་མཛད་པ་ཤིན་ཏུ་མང་ནི་རེད་ད་ར། དེ་ཐམས་ཅད་ཀྱི་ནང་ནས་སི་ཏུ་པཎ་ཆེན་གྱི་དངོས་སློབ་འབྲུག་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་གིས་མཛད་པའི་སྙན་ངག་གི་འགྲེལ་བ། དབྱངས་ཅན་གྱི་བློ་མཚོ་ཟེར་གི། དེ་དང་དེ་འགྲེལ་བ་དེ། རྣམ་འགྲེལ་ལ་རིགས་ཀ་ལྟོས་གི་ཧ་ཅང་གི་གསལ་ནས་ལེགས་ཆ་མང་ནས་དེ་མོ་ཡིན་གོ།